སོ་ལོ་ཚོགས་པའི་ཚོགས་གཞོན་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་ཆབས་ཅིག་ཏུ། དེ་ནས་ཡང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བ་ཞེས་པ་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། དེ་དང་པོ་ཐུན་མོང་ཕྱིའི་སྔོན་འགྲོ་དེ་རེད། དེ་ལ་ཡང་ནང་གསེས་སུ། དེ་ནི་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་བསྟན་པ། ལས་རྒྱུ་འབྲས་བསྟན་པ། ཐར་པའི་ཕན་ཡོན་བསྟན་པ་སྟེ། དེ་ནི་ཁྲིད་རྐང་རྣམ་པ་ད་དྲུག་འདུག་དེ་རྣམ་པ་དྲུག་གི་ནང་ནས། ད་ཁྲིད་རྐང་དང་པོ་དལ་འབྱོར་རྙེད་པར་དཀའ་ཚུལ་དེ་དེ་ནི་གོང་དུ་ཞུས་ཟིན་པ་ཅིག་རེད། མཚམས་དེ་ནས་ད་ཁྲིད་རྐང་གཉིས་པ་ཚེ་མི་རྟག་པ་ཡིན་ཚུལ་བཤད་པ་དེ་རེད། ཚེ་མི་རྟག་པའི་གི་དོན་དེ་མདོར་ན་འཆི་བ་ངེས་ཅན། ནམ་འཆི་ཆ་མེད། འཆི་རྐྱེན་ངེས་པ་མེད་པ་གསུམ་གྱི་གནད་འགག་དེ། དེའི་གནད་འགག་གསུམ་པོ་དེ་ཨ་ནི་གསལ་པོ་ཞིག་ཕར་བསྟན་པ་ཞེས་པ་ལ་ཡང་བསྟན་པའི་གི་ཚུལ་དེ། དེ་ནས་ཁྲིད་རྐང་རྣམ་པ་བདུན་གྱི་སྒོ་ནས་བསྟན་གྱི་འདུག་དེ་བསྟན་པ་ཞེས་པ་དེ་ཡང་ཚེ་མི་རྟག་པའི་ཁྲིད་དེ་ལ་ཡང་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་སྟེ་མི་རྟག་པའི་ཚུལ་བསྟན་པ་དང་། ནང་བཅུད་ཀྱི་འགྲོ་བ་ལ་བསམ་ན་ཡང་མི་རྟག་པ་ཡིན་ཚུལ་དང་སྒོམ་ཚུལ་བསྟན་པ། དམ་པའི་སྐྱེས་བུ་ལ་བསམ་སྟེ་མི་རྟག་པ་ཡིན་ཚུལ་དང་སྒོམ་ཚུལ་བཤད་པ། དེ་ནས་སྐྱེ་དགུའི་བདག་པོ་ལ་བསམ་ན་ཡང་མི་རྟག་པ་ཡིན་ཚུལ་དང་དེ་མི་རྟག་པ་སྒོམ་ཚུལ་བསྟན་པ། དཔེ་དོན་སྣ་ཚོགས་ལ་བསམ་ན་ཡང་མི་རྟག་པ་ཡིན་ཚུལ་བསྟན་པ། འཆི་རྐྱེན་ངེས་མེད་ལ་བསམ་སྟེ་ཡང་མི་རྟག་པ་ཡིན་ཚུལ་བསྟན་པ་སྟེ། དེ་ནས་འདུན་པ་དྲག་པོ་ལ་བསམ་སྟེ་མི་རྟག་པ་ཡིན་ཚུལ་བསྟན་པ་སྟེ་རྣམ་པ་བདུན་སོགས་ནས་ཨོ་ད་མི་རྟག་པ་ཡིན་པའི་གི་ཚུལ་དེ་འདྲ་མི་འདྲ་ཁྲིད་རྐང་རྣམ་པ་བདུན་གྱི་སྒོ་ནས་དེ་ནས་གསལ་བཤད་བྱེད་ཀྱི་འདུག་དེ་ཡོད་པའི་ནང་ནས་དེ་ནས་ཐོག་མ་ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གཉིས་ཀ་ལ་བསམ་ནས་མི་རྟག་པ་ཡིན་ཚུལ་གྱི་ཁྲིད་རྐང་གཉིས་དེ་གོང་དུ་འགྲོ་ཚར་འདུག་དེ་རིང་གསུམ་པ། དེ་རིང་ད་གསུམ་པ། དེ་ནི་དམ་པའི་སྐྱེས་བུ་ལ་བསམ་སྟེ། བསམ་ན་ཡང་ད་སྐྱེས་བུ་ཐམས་ཅད་ལ་བསམ་ན་ཡང་སྔོན་ཆད་ཀྱི་དུས་ད་ལྟའི་བར་དུ་བྱོན་ཟིན་པའི་གི་ད་ཅིག་རྩོད་མེད་ཡོངས་གྲགས་སུ་བསྟན་བཞག་པའི་གི་སྐྱེས་ཆེན་དམ་པ་རྣམས་ཐམས་ཅད་ལ་བསམ་ན་ཡང་ད་མི་རྟག་པའི་ཚུལ་བསྟན་བཞག་པ་ཁ་དག་ཡིན་བཞག་པ་དེ་འདྲའི་ལ་བསམ་ན་ཡང་དེ་ནི་མི་རྟག་པ་ཡིན་ཚུལ་ཡང་ནས་ཡང་དུ་ཅིག་སྒོམ་པ་བྱེད་དགོས་ཀྱི་རེད་བསམ་ནས་ཨོ་དེའི་དོན་དེ་བཤད་ཀྱི་འདུག་མི་རྟག་པ་སྒོམ་པ་ནི་འདི་ལྟར། ད་ལྟ་ཡི་བསྐལ་པ་བཟང་པོ་འདི་ལ་སྔོན་གྱི་དུས་སུ་བྱོན་པའི་གི་སངས་རྒྱས་རྣམ་པར་གཟིགས་དང་གཙུག་ཏོར་ཅན་ལ་སོགས་པ་སངས་རྒྱས་རབ་དང་འཁོར་ཉན་ཐོས་དགྲ་བཅོམ་པའི་གི་ཚོགས་དང་བཅས་པ་བསམ་གྱིས་མི་ཁྱབ་པ་གི་བྱོན། ཐེག་པ་གསུམ་གྱི་ཆོས་ཀྱིས་ནི་གདུལ་བྱའི་གི་སྐྱེ་བོ་དཔག་ཏུ་མེད་པའི་གི་དོན་མཛད་པ་དེ་དག་ཀྱང་ད་ལྟ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པའི་གི་ལྷག་བཞག་ཙམ་ལུས་པ་འདི་ཀ་མ་གཏོགས་སངས་རྒྱས་ཐམས་ཅད་ཀྱང་མྱ་ངན་ལས་འདས་གསུངས་པ་རེད། དེ་ཡིན་དུས་ད་ང་རང་ཚོ་གི་ད་ལྟའི་གི་བསྐལ་བཟང་གི་སངས་རྒྱས་1002་བྱོན་པ་ཞིག་བྱོན་པའི་གི་དུས་སྐབས་འདི་ལ་དེ་བསྐལ་བཟང་གི་བསྐལ་པ་བཟང་པོ་འདི་གི་མིང་ལ་བསྐལ་པ་བཟང་པོ་ཟེར་ནས་དེ་བཏགས་གི་རེད་གསུངས། ལྷ་ཐམས་ཅད་ཀྱིས་བཟང་པོ་ཞེས་པའི་མིང་བཏགས་མཁན་ལྷ་ཐམས་ཅད་ཀྱིས་བཏགས་རྒྱུ་རེད་གསུངས། ཁ་སང་གོང་ནས་ལོ་རྒྱུས་བསྟན་པ་ནང་བཞིན་ཡིན་དུས་འདི་བསྐལ་བཟང་གི་དུས་ཚོད་འདིའི་ནང་ལོགས་ལ་ཡང་དེ་སྔའི་ཕན་ཆད་ལ་བྱོན་ཟིན་པའི་གི་དེ་ནི་སངས་རྒྱས་རྣམ་པར་གཟིགས་གཙུག་ཏོར་ཅན་ཐམས་ཅད་སྐྱོབ་འཁོར་བ་འཇིག་དང་གསེར་ཐུབ་དང་འོད་སྲུང་དང་ཤཱཀྱ་ཐུབ་པ་གསུངས་ནས་དེ་སངས་རྒྱས་རབས་བདུན་བྱོན་ཚར་བ་ཅན་གྱི་རེད། སངས་རྒྱས་རབས་བདུན་པོ་དེའི་ནང་ནས་བསྐལ་བཟང་གི་སངས་རྒྱས་1002་བྱོན་གྱི་ཡོད་པའི་ནང་ནས་དེ་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་དེའི་རྣམ་པ་བཞི་སྟེ། དེ་ནས་ང་རང་ཚོ་གི་ད་མཆོག་གི་སྤྲུལ་སྐུ་1000་གི་ནང་ནས་རྣམ་པ་བཞི་བྱོན་ཚར་བ་དང་། དེ་མ་ཟད་པ་ཅིག་གིས། དེ་ནས་སངས་རྒྱས་རྣམ་གཟིགས་གཙུག་ཏོར་ཅན་ཐམས་ཅད་སྐྱོབ་ལ་སོགས་པ་དེ་གསུམ་དེ་ཡར་བསྣན་བཞག་དུས་སངས་རྒྱས་རབས་བདུན་ཟེར་ནས་དེ་བྱོན་ཚར་བ་ཅན་གྱི་རེད་གསུངས་པ་རེད། དེ་བྱོན་པའི་གི་དུས་སྐབས་དེ་ན་ལ་རང་རང་སོ་སོ་གི་འཁོར་དང་སློབ་མ་དེ་སོགས་ཐམས་ཅད་ལ་དེ་ནི་གར་ཐེག་པ་གསུམ་གྱི་སློབ་མ། ཐེག་པ་གསུམ་གྱི་རིགས་ཅན་གྱི་གདུལ་བྱ་བསམ་གྱིས་མི་ཁྱབ་པ་དང་བཅས་པ་དང་ཉན་ཐོས་པའི་གི་དགྲ་བཅོམ་པ་གཅིག་པོ་ལྟ་བུ་བསམ་ནས་གཏོང་ན་ཡང་སྟོང་ཕྲག་མང་པོའི་གི་ཚོགས་དང་བཅས་པ། འཁོར་དགྲ་བཅོམ་པ་རྐྱང་རྐྱང་དེ་ལ་སྟོང་ཕྲག་མང་པོའི་གི་ཚོགས་དང་བཅས་པ་བསམ་གྱིས་མི་ཁྱབ་པ་གི་བྱོན་ཡོད་རེད་གསུངས་རེད། བྱོན་པའི་གི་དུས་སྐབས་དེ་ན་ལ་མཛད་པ་འཕྲིན་ལས་ཀྱི་ཐད་ལ་བསམ་ནས་གཏོང་ན་ཡང་རིགས་ཅན་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་སྟེ་ཐེག་པ་གསུམ་གྱི་རིགས་ཅན་དུ་གྱུར་པའི་གདུལ་བྱ་མ་ལུས་པ་མཐའ་དག་རྗེས་སུ་འཛིན་པར་བྱེད་པའི་གི་དམ་པའི་ཆོས་ཀྱི་རིམ་པ་ཡང་དེ་ནི་དཔག་ཏུ་མེད་པ་ཅན་གྱི་བསྟན། བསམ་གྱིས་མི་ཁྱབ་པ་ཅིག་བསྟན་ཟིན་པ་ཅན་གྱི་རེད་གསུངས་རེད། དེ་བསྟན་པ་རེད་དེ་ད་གཞན་དག་ཐམས་ཅད་ནི་ད་ཕར་བཞག་སྟེ་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་ད་ལྟ་མིང་ཙམ་དང་མིང་གི་ལྷག་མ་ཙམ་གྱིས་ད་བསྟན་པའི་གི་གནས་ཚད་ནི་མ་རྫོགས་པ་ཙམ་གྱིས་ད་ལྟ་ལུས་འདུག་རྒྱུ་འདི་ག་གཅིག་པོ་རེད་མ་གཏོགས། དེ་ལས་གཞན་པའི་གི་སངས་རྒྱས་རབས་བདུན་བྱོན་ཡོད་རེད་དེ། སངས་རྒྱས་ཤཱཀྱ་ཐུབ་པ་ཁོང་གཅིག་པུའི་གི་བསྟན་པ་དང་བསྟན་པ་འདི་གཅིག་པོ་རེད་མ་གཏོགས་གཅིག་པུ་དེ་གཞན་དག་ནི། ད་བྱུང་ཟིན་པ་ཅན་གྱི་རེད་ཟེར་མཁན་གཅིག་གི་ལོ་རྒྱུས་སྟོང་པ་ཅན་གྱི་ཁ་དང་ཚིག་ཙམ་གྱི་བཤད་རྒྱུ་ཡོད་པ་ཙམ་མ་གཏོགས་ཆོས་པའི་ལྟ་རྒྱུ་དང་བསྟན་རྒྱུ་དང་ནི་ད་ཅི་འདི་རེད་ཟེར་མཁན་ཚིག་གཅིག་ཀྱང་དང་དོན་དག་གཅིག་ལ་ཡང་གཅིག་མཛུབ་བཙུགས་ས་གི་ཆོས་ཕུང་གང་ལ་ཡང་མེད་བསྡད་མཁན་སྟོན་པ་ཁོང་རྣམ་པ་རྣམས་ཡང་ཅིག་མཇལ་རྒྱུ་མེད་པ་ཚང་མ་སྐུ་མྱ་ངན་ལས་འདས་ཟིན་པ། དེ་གི་སྐོར་འཁོར་དང་བཅས་པའི་གི་འཁོར་ཉེ་དུ་སློབ་མ་དང་བཅས་པ་ཐམས་ཅད་ཡང་མྱ་ངན་ལས་འདས་ཟིན་པ་ཤ་སྟག་དེ་འདུ་བྱེད་སྤྱོད་པའི་གི་ཐེག་པ་གསུམ་གྱིས་བསྡུས་པའི་གི་ཆོས་མཐའ་དག་ཡང་རྩ་མེད་གཙང་དག་བྱས་ནས་བསྟན་པའི་གནས་ཚད་ཡོངས་སུ་རྫོགས་ཏེ། དེ་ད་ལྟ་ད་མིང་ཙམ་ཡང་ཐོས་རྒྱུ་མེད་པ་ཅིག་རེད་ཚར་འདུག་བ། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་སོགས་ཐམས་ཅད་ལ་བསམ་མནོ་གཏོང་དགོས་པ་ད་མི་རྟག་པ་ཁོ་ན་མ་གཏོགས་ཀྱི་དེ་རྟག་པ་བརྟན་པ་ཐེར་ཟུག་ཏུ་གནས་པ་ཞིག་བའི་གི་འགྲོ་བ་ནི་དེ་སྐྱེ་རྒྱུ་མི་འདུག་བ་གསུངས་པ་རེད། མྱ་ངན་ལས་འདས། མྱ་ངན་ལས་འདས་གསུངས་རེད། དེ་ནི་སྟོན་པ་དམ་པའི་གི་ཆོས་ཀྱང་རིམ་གྱིས་དེ་ནུབ། ད་དེ་གི་བསྟན་པ་འདི་ལ་ཉན་ཐོས་ཆེན་པོ་རེ་རེ་ཡང་འཁོར་དགྲ་བཅོམ་པ་500། ཚོགས་དང་བཅས་པ་དུ་མ་ཞིག་བྱོན་པ་དེ་དག་ཀྱང་ནི་རིམ་གྱིས་ནི་ཕུང་པོ་ལྷག་མ་མེད་པའི་དབྱིངས་སུ་མྱ་ངན་ལས་འདས་གསུངས་རེད། དེ་ཡིན་དུས་དམ་པའི་ཆོས་ཀྱི་རིམ་པ་དེ་སོགས་ཐམས་ཅད་རིམ་གྱིས་རིམ་གྱིས་ནུབ་ཚར་བ་ཡིན་དུས་ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་ཙམ་མ་གཏོགས་ཆོས་པའི་ད་ལྷག་ཡོད་མ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་དང་བསྟན་པ་སྐུ་གསུམ་གྱི་བསྟན་པ་ཐམས་ཅད་དེ་དུས་ད་ལྟ་གནས་ས་འདྲ་པོ་ཞེས་པ་དེ་ད་ང་རང་ཚོ་གི་བོད་པ་ཚང་གི་སྐད་ཡིག་གཉིས་པོ་དེའི་སྟེང་དུ་ན་གནས་བསྡད་ཡོད་རེད། ད་བོད་པ་ཚང་གི་སྐད་ཡིག་དེ་རང་རང་སོ་སོ་གི་སྐད། ཕ་ཡི་བཞག་པ་བུ་གིས་འཛིན་པ་ཟེར་བ་ནང་བཞིན་གྱི་ཕ་ནོར་བུ་ཡིས་ལེན་པ་ཐེ་ཚོམ་མེད་གསུངས་པ་ནང་བཞིན་གྱི་ཕ་ཡི་བཞག་པའི་གི་ངོ་མ་གི་ནོར་བུ་གི་རིགས་དེ་ང་རང་ཚོ་བོད་བརྒྱུད་གངས་ཅན་ཁ་བ་རི་པའི་གི་ཕོ་མོ་སེ་འབྲུ་ཕོ་མོ་ཐམས་ཅད་ཀྱིས་ད་ངོ་མ་ཅན་གྱི་ཅིག་ཐོབ་སྐལ་དུ་མ་སོང་ན་དེ་དེ་ནོར་བུ་དེ་ནོར་བུ་ལེན་པ་རང་ལག་ལ་ཡོད་པ་ལ་ཡོད་པ་ངོ་ཤེས་པ་ཅིག་དང་དོན་རྟོགས་པ་ཅིག་གི་ཐོག་ནས་བོད་ཀྱི་སྐད་ཡིག་གཉིས་པོ་དེ་བདག་སྐྱོང་བྱེད་ཐུབ་ན། དེའི་སྟོབས་ཀྱི་སྒོ་ནས་ཀྱི་ནོར་བུ་རིན་པོ་ཆེ་འདི་ཡང་ཏོག་ཙམ་གནས་ཐུབ་རྒྱུ་ཅིག་དེ་འདྲ་ཅིག་རེད། ད་འདི་ཡང་ཇེ་ནུབ་དང་། དེ་ནི་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་རེ་སོང་ན་ཡང་ང་རང་ཚོ་བོད་པ་ཚང་གི་སྐད་ཡིག་འདི་ནི་བེད་སྤྱོད་གཏོང་མཁན་དེ་ཇེ་ཉུང་ཇེ་ཉུང་རུ་འགྲོ་གི་ཡོད་རེད། བོད་ཀྱི་རིགས་རྒྱུད་ཤེས་བཞག་པའི་གི་ཤ་རུས་རྒྱུད་ཐམས་ཅད་ནི་བོད་པའི་རིགས་རྒྱུད་ལ་ཆོད་བསྡད་པ་ཡིན་ན་ཡང་སྐད་ཡིག་གཉིས་བོད་ཀྱི་ཐུན་མོང་མིན་པའི་སྐད་ཡིག་གཉིས་པོ་ལ་ལོངས་སྤྱོད་པ་ཞེས་པའི་སྐལ་བ་དང་ལྡན་མཁན་ནི་ཇེ་ཉུང་རེད། དེ་བེད་སྤྱོད་དང་ལོངས་སྤྱོད་བྱེད་མཁན་གྱི་གང་ཟག་དེ་ཇེ་ཉུང་དུ་སོང་བཞག་པ་དེ་ཚོ་ཐམས་ཅད་ལ་དཔག་ན་ཡང་དེ་ང་རང་ཚོ་བོད་པ་ཚང་གི་སྐད་ཡིག་འདི་མེད་ཚར་སོང་ན། འོ་སྟོན་པ་སྐུ་གསུམ་གྱི་བསྟན་པ་ཐམས་ཅད་འོ་རྩ་མེད་གཙང་དག་འཇིག་རྟེན་ཁམས་འདི་ལ་མེད་གསུངས་པ་ནང་གི་རྩ་མེད་གཙང་དག་འགྲོ་རྒྱུ་གི་བརྒྱ་ཆ་100་དེ་ལ་ཐུག་བསྡད་ཡོད་པ་ཅིག་ཡིན་དུས། འོ་དེ་ཚོ་ཐམས་ཅད་ཀྱི་ཐོག་ལ་ཏོག་ཙམ་བསམ་མནོ་གཏོང་དགོས་རྒྱུ་ཆེན་དུ་ཁྱད་པར་དུ་མ་འོངས་པའི་གི་ཅིག་ཕ་མ་ཐམས་ཅད་ཕར་གཅིག་གི་འགན་འཁུར་དགོས་མཁན་མ་གཅིག་གི་འགན་འཁུར་དགོས་མཁན་དེ་ཚོ་ཐམས་ཅད་དུད་འགྲོ་གཅིག་གི་ཕ་མ་ལས་ལྷག་ཙམ་གཅིག་གི་འདན་གྱི་རྗེས་ནས་ཕ་མ་བཟོ་དགོས་མཁན་གྱི་ཕ་མ་འགན་འཁྲི་མཁན་ཐམས་ཅད་ཚང་མ་གཅིག་དུད་འགྲོ་ལས་ལྷག་པའི་གི་ཅིག་འཇིག་རྟེན་མི་གཅིག་གི་དེ་ནས་ཕ་མ་གཅིག་བཟོ་ཕ་ཚད་ལྡན་གཅིག་དང་མ་ཚད་ལྡན་གཅིག་བཟོ། ཕ་མ་ཚད་ལྡན་བཟོ་རྒྱུ་གཅིག་གི་འགན་དེ་ཕ་མ་རང་རང་སོ་སོ་ལ་འགན་འཁྲི་བསྡད་པ་དེ་ཡིན་དུས་རང་རང་སོ་སོར་བུ་རྒྱུད་གཅིག་མ་གཏོགས་མེད་གཉིས་མ་གཏོགས་མེད་ན་དེ་ཚོ་ཐམས་ཅད་ལ་ཡང་གི་ཕ་ཡི་བཞག་པ་བུ་གིས་འཛིན་པ་དེ་འཛིན་ཐུབ་མཁན་འདྲ་བོ་ཅན་གྱི་རྗེས་འགག་ཞིག་ཨེ་ཐུབ་ལྟ་རྒྱུ་དང་ཨེ་ཤེས་མི་ཤེས་ལྟ་རྒྱུ་དང་གང་ཤེས་པ་ཐམས་ཅད་དེ་བསླབ་བྱ་སློབ་སྟོན་སྤྲད་རྒྱུ་དེ་ཚོ་ཐམས་ཅད་ཧ་ལས་པའི་གི་གནད་འགག་ཐོག་ལ་འཁེལ་བསྡད་པ་ཅིག་དེ་འདྲ་ཅིག་རེད། མ་འོངས་མ་གཏོགས་གྱུར་པའི་གི་ད་མ་འོངས་པ་ལ་ཤི་གོ་རིམ་མེད་པ་ཅིག་གི་རེད། དེ་ཡིན་ན་ཡང་ཅིག་རྒན་རབས་ཐམས་ཅད་ཚང་མ་ཐམས་ཅད་ཉི་མ་རེ་རེ་ནས་རེ་རེ་ད་མི་རྟག་པའི་ཁྲི་གུང་འདི་སོགས་ཐམས་ཅད་བལྟས་ན་བསྡད་པའི་གི་རང་དབང་ཡོད་མ་རེད། མི་རྟག་འགྱུར་བའི་རང་བཞིན་གྱི་བདག་ཉིད་ཤ་སྟག་རེད། དེ་ཡིན་ན་ཡང་ད་རགས་པ་རྒྱུན་གྱི་མི་རྟག་པ་རྒད་པོ་རྒད་པོ་ཐམས་ཅད་ཇེ་ལག་ཇེ་མེད་དུ་སོང་དགོས་པ་ནི་གཞན་ནི་བྱིས་པ་དང་རང་གི་ཕ་བུ་ཚ་ཕོ་མོ་ཐམས་ཅད་ཀྱི་ཇེ་མཐོ་དུ་འགྲོ་དགོས་པ་ཡིན་དུས་དེ་རིམ་པ་བཞིན་དུ་མཐོ་ཐུབ་མཁན་ཅན་གྱི་བྱུང་ན་ནི་དེ་ནི་ཀྱི་རྒྱུན་ལ་རང་ཙམ་གྱིས་བསྟན་ཐུབ་པའི་གི་རེ་བ་བྱེད་ས་གི་གནད་འགག་ཅིག་དེ་ན་ཐུག་གི་ཡོད་རེད། དེ་རེད་མ་གཏོགས་གྱུར་པའི་ད་ལྟའི་རྒད་པོ་རྒད་མོ་ཁ་ཤས་ཅིག་དང་། དུས་ད་ལྟ་འཚོ་ཞིང་གཞེས་པའི་གི་ཅིག་བོད་ཀྱི་སྐྱེ་འགྲོ་སྐྱ་སེར་སུ་ཡིན་པ་གཅིག་པོ་ཁ་ཤས་གཅིག་པོ་གཅིག་གཅིག་འགན་འཁྲི་ལྟ་བུ་སོང་ནོ་དང་མ་འོངས་པའི་གི་ཕྱི་འབྱུང་ལ་ཅིག་ཕྱི་བལྟས་བྱེད་མ་ཐུབ། དེ་ལ་རྒྱུན་མཐུད་ཅིག་གི་རྩ་བ་དེ་བུ་ཚ་བུ་མོ་གཞོན་ནུ་བྱིས་པ་ཐམས་ཅད་བཙུགས་དགོས་པ་ཡིན་དུས་དེ་ལ་ཅིག་ལྟ་སྟངས་བདག་སྐྱོང་བྱེད་རྒྱུ་ཐམས་ཅད་མེད་གི་རྗེས་བལྟས་ཕྱི་བལྟས་དེ་ལ་བྱེད་མ་ཐུབ་ཚར་ནས་བཟུང་དེ་ལ་དེ་རྩ་མེད་གཙང་དག་འགྲོ་རྒྱུ་བརྒྱ་ཆ་100་ཐག་ཆོད་ཟིན་པ་ལྟ་བུ་དེ་འདྲ་དེ་ཅིག་རེད་དེ་འདུག་དེ་ཡིན་དུས་རྩ་ནས་ང་རང་ཚོ་བོད་པའི་སྐྱེ་འགྲོ་ཅིག་ཡིན་ནས་བཟུང་དེ་ལ་རང་རང་སོ་སོ་ལ་འཁྲི་བའི་གི་འགན་དེ་ཐུགས་ཁུར་མ་སོང་པ་བྱེད་རྒྱུ་གལ་ཆེན་པོ་ཞེ་དྲག་ཡིན་པ་རེད་འདུག་དེ་ཡིན་དུས་ད་ལྟའི་གི་བསྟན་པ་འདི་ལ་ཉན་ཐོས་ཆེན་པོ་རེ་རེ་ཡང་གསུངས་འདུག་བསྟན་པ་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་ཡང་ཉན་ཐོས་ཀྱི་འཁོར་དགྲ་བཅོམ་པ་ལྟ་བུ་རེ་རེ་ལ་བསམ་མནོ་གཏོང་དགོས་པ་ཡིན་ན་ཡང་། འཁོར་དགྲ་བཅོམ་པ་500་500་དང་བཅས་པ་ཐམས་ཅད་གཞན་ཚུགས་ཀྱི་ད་ལྟ་ ལོ་རྒྱུས་ཀྱི་ཁག་མདོ་སྡེ་གི་དག་ལས་ཐམས་ཅད་ནི་ས་གཞི་གསལ་པོ་ཡོད་བསྡད་པ་ལྟ་བུ་ཅན་གྱི་རེད་གསུངས་རེད། གཞན་རྙིང་པ་ཅན་གྱི་རེད། དེ་ཡིན་ན་ཡང་། དེ་དག་ཐམས་ཅད་དུས་ད་ལྟ་ང་རང་ཚོ་གི་དུས་སུ་ལ་ཅིག་མིག་གིས་ལྟ་རྒྱུ་ཙམ་དུ་ཕུད་རེ་བཞག་སྟེ། དེ་ནི་རྣ་ཤོས་ཉན་རྒྱུ་ཙམ་ཡང་མེད་མི་ཅན་གྱི་དེ་ཚང་མ་སྐུ་མྱ་ངན་ལས་འདས་ཟིན་པ་ཤ་སྟག་རེད་དེ་འདུག་བ་གསུངས་རེད། ཕུང་པོ་ལྷག་མ་མེད་པའི་གི་དབྱིངས་སུ་མྱ་ངན་ལས་འདས། ད་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་ཡོད་པའི་ནང་ནས་ལྷག་མེད་མྱང་འདས་ཟེར། ད་དེ་ཚོ་ཐམས་ཅད་ཀྱི་སྐོར་མང་པོ་ཅིག་ཇུས་གཏོགས་བྱས་བསྡད་ན་མར་གནོད་ཐུབ་ས་མ་རེད། དེ་ནི་ལྷག་མེད་ཀྱི་དབྱིངས་སུ་མྱ་ངན་ལས་འདས་ཟིན་པ་ཤ་སྟག་རེད་དེ་འདུག་བ་གསུངས་རེད། དེ་ལས་གཞན་ཡང་དེ་ནི་རྒྱ་གར་འཕགས་པའི་གི་ཡུལ་དུ་དཀའ་བའི་གི་བསྡུ་བ་མཛད་པའི་དགྲ་བཅོམ་པ་500་གསུངས་རེད། ད་རྒྱ་གར་འཕགས་པའི་གསུང་ནི་གཏོང་ཐོག་མ་སངས་རྒྱས་སྤྲུལ་སྐུ་ཤཱཀྱ་ཐུབ་པ་དངོས་སུ་བྱོན་ས་ཞེས་པ་ཡང་རྒྱ་གར་འཕགས་པའི་ཡུལ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་འཇིག་རྟེན་མི་གི་ལུས་ཀྱི་བསམ་བཞིན་དུ་མི་གཅིག་བཟོ་བའི་སྐབས་སུ་ལ་རྒྱ་གར་གི་མི་གཅིག་བཟོས་པ་རེད། རྒྱ་གར་གི་སྐད་ཡིག་ཐམས་ཅད་ཀྱི་བཟོས་པའི་བདག་པོ་ཅན་གྱི་རེད་དེ། དེ་ད་ལྟའི་ཙམ་ལ་བསམ་བློ་གཏོང་དགོས་པ་ནི་རྒྱ་གར་ཁོ་རང་ཚོ་ཕྱོགས་བཅས་ནས་ཞབས་འདྲེན་ངོ་མ་རེད། ཁོ་རང་ཚོ་གི་རིག་གཞུང་དེ་ཁོ་རང་ཚོ་གི་མི་གི་བདག་པོ་རྒྱབ་མ་ཐུབ། ད་རྩ་མེད་བཙོང་བདག་རེད་ཚར་བ་རེད། བོད་ཀྱི་སྐད་ཡིག་གཉིས་ཀྱི་སྟེང་དུ་ན་ལ་ད་སྔ་རྗེས་སྤྲུལ་པའི་སློབ་དཔོན་ཐམས་ཅད་སྤྱི་དང་ཁྱད་པར་དུ་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་བོད་སྐད་ཡིག་གཉིས་ཀྱི་སྟེང་དུ་ན་གཅིག་པོ་མ་གཏོགས་གྱུར་པའི་དེ་ནི་གཞན་དག་ཐམས་ཅད་ལ་རྩ་མེད་བཙོང་བདག་འགྲོ་ཚར་རེད། རྒྱ་གར་ཁོ་རང་ཚོ་གི་ལུང་པ་དང་སྐད་ཡིག་སྟེང་གི་དེ་ལ་མེད་པར་འགྲོ་ཚར་བ་ཅན་གྱི་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ནི་སྔ་མའི་གི་སྐུ་སྲོག་སྤྲུལ་སྐུ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ཟིན་པའི་རྗེས་སུ་རྒྱ་གར་འཕགས་པའི་གི་ཡུལ་དུ་བཀའ་ཡི་བསྡུ་བ་མཛད་པ་གསུངས་ཏེ། བཀའ་ཡི་བསྡུ་བ་མཛད་ཟེར་དུས་བསྡུ་རུབ་མཛད་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་ད་སྐུ་དངོས་པོ་བཞུགས་བསྡད་པའི་སྐབས་དུ་འཁོར་སློབ་མ་ཐམས་ཅད་ཀྱིས་གང་གསུང་ཚད་ཐམས་ཅད་མདོ་སྡེ་འདུལ་བ་ལ་སོགས་པ་དེ་སོགས་ཐམས་ཅད་སྒྲིག་སྦྱོར་བྱས་པ་རེད། ཡི་གེ་ཐོག་ལ་ཕར་ཡོད་རེད། ཕར་ཡོད་རེད་དེ། ཡིན་ནའང་ཚུར་བསྡུ་བསྡུ་རུབ་རུབ་བྱས་ནས་དེ་གོ་རིམ་འདྲ་པོ་སྒྲིག་མ་ཐུབ་པ་རེད། དེ་སྒྲིག་མ་ཐུབ་འདི་སྐུ་མྱ་ངན་ལས་འདས་ཚར་བའི་གི་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་སུ་འགྲོ་ཚར་སྐོར་འདྲ་བོ་དེ་འདྲ་ལ། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གསུང་ཡིན་པ་ག་འདྲ་ཡིན་པ་མིན་པ་ག་འདྲ་ཡིན་པ་སོགས་ཡང་མི་ཤེས་པ་དེ་འདྲའི་གི་མ་འོངས་པ་ནི་དཀའ་ངལ་འོང་ས་རེད་ཟེར་ནས། དེ་ནི་སྐབས་དེ་དུས་ཀྱི་ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་སྐུ་དངོས་ཀྱི་འཁོར་དུ་སློབ་མར་གྱུར་དགོས་པའི་གི། ཆོས་རྒྱལ། དེ་ནས་རྒྱལ་པོ་དབང་ཆ་ལ་ཡོད་མི་ཅིག་སྒྱུ་རྩལ་དཔལ་འབྱོར་ཡང་ཡོད་མི་ཅིག་ཐོག་སྙན་གྲགས་ཡོད་མི་ཅིག་དེ་འདྲའི་མང་པོ་ཅིག་གིས་དེ་ནི་ཁོང་རྣམ་པ་རྣམས་ཀྱིས་སྦྱིན་བདག་མཛད། འགྲོ་སོང་བཏང་། དེ་ནས་སྤྲུལ་པའི་སློབ་དཔོན་དགྲ་བཅོམ་པ་དང་དེ་བཞིན་དུ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡོད་བསྡད་པ་དེ་སོགས་ཐམས་ཅད་ཀྱིས་བསྡུ་རུབ་མཛད་ནས། དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་བཀའ་ནང་དེ་དག་ཐམས་ཅད་དེ་སྡེ་སྣོད་གསུམ་དུ་ཕྱེ། འདུལ་བ་མདོ་སྡེ་མངོན་པ་སྡེ་སྣོད་གསུམ་གྱི་ཕྱོགས་སུ་ཚུར་བསྒྲིགས། བསྒྲིགས་ཚད་ཐམས་ཅད་དེ། དེ་ནི་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཀྱི་ཐོག་ལ་ཚང་མ་ཐམས་ཅད་དེ་ཕབ། དེ་མ་ཟད་པའི་གི་དེ་ནི་འདུལ་བ་གི་སྐོར་དང་མདོ་སྡེའི་སྐོར་ཕལ་མོ་ཆེ་ད་ཟེར་གི་ཡོད་རེད། ཆ་ཚང་མ་དེ་དར་ཐུབ་ཡོད་ས་མ་རེད། པཱ་ལིའི་སྐད་ཡིག་ཐོག་ལ་ཕབ། དེ་སོགས་ཐམས་ཅད་མཛད་པ་རེད་གསུངས་པ་རེད། བཀའ་བསྡུ་མཛད་པའི་གི་དགྲ་བཅོམ་པ་500་དང་། དེའི་རྗེས་སུ་དེ་ནི་དཔལ་ནཱ་ལེནྡྲ་ཡི་གི་ད་ཆོས་སྡེ་ཆེན་པོ་དེ་དང་། ང་རང་ཚོ་གི་ད་ལྟ་བོད་ཀྱི་ཆོས་བརྒྱུད་ཐམས་ཅད་ཚང་མ་ཐམས་ཅད་དེ་མར་བྱུང་འདུག་ས་དེ་སྒྲིག་ཁྲིམས་རྩ་ཁྲིམས་གཏན་འབེབས་ལུགས་སྲོལ་ཐམས་ཅད་ཚང་མ་དེ་དཔལ་ནཱ་མར་བྱུང་བཞག་པ་ཤ་སྟག་རེད། དེ་ལྟ་བུ་ཅན་གྱི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་བཀའ་དེ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ད་ལྟ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གསུངས་ནས་དུམ་པ་སྡེ་དགེ་བཀའ་འགྱུར་སྡེ་དགེ་པར་མ་གི་ཐོག་ལ་གསུངས་གཏོང་གནང་བ་ཡིན་ན། དེ་ནི་དུམ་པ་103་ཁ་སྐོང་དྲུག་ལ་སོགས་པ་ཐམས་ཅད་ཀྱི་དུམ་པ་109་ལ་སོགས་པ་དེ་འདྲའི་ཡོད་པ་མཐའ་དག་དེ། ད་དེའི་ནང་དུ་ཡོད་བསྡད་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གསུང་ཡོད་དོ་ཅོག་ཐམས་ཅད་དེ་རེད། གསུང་གཙང་མ་ཡིན་པ་དེ། དེ་ནང་ཐམས་ཅད་བསྡུ་རུབ་མཛད་མཁན་དེ་བཀའ་བསྡུ་རིམ་པ་རྣམ་པ་གསུམ་མཛད་པ་རེད། ཐོག་མའི་སྐབས་སུ་བསྡུ། ད་རུང་ལ་ཡང་བསྡུ་མ་ཚར་བའང་ཡོད་བསྡད་པ་དེ་གཉིས་པའི་སྐབས་སུ་བསྡུ། གཉིས་པའི་སྐབས་སུ་བསྡུ་རུབ་མ་ཚར་བ་དེ་གསུམ་པའི་སྐབས་སུ་བསྡུ་བ་མཛད་ནས་ཡོངས་སུ་རྫོགས་པ་ཆ་ཚང་བ་དེ་ཐེངས་མ་གསུམ་བསྡུ་རུབ་བྱས་ཚར་དུས་དེ་ནི་རུབ་རུབ་ཐེངས་གསུམ་པ་ཅིག་དེ་རེད། རུབ་རུབ་ཐེངས་ཚར་བའི་རྗེས་སུ་གོང་ནས་ད་ཅི་ཞུས་པ་ནང་གི་ཕྱི་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཡིག་གཉིས་ཀྱི་ཐོག་ཏུ་ལ་བཞག་ཕབ། དག་ཐེར་མཛད། དེ་མ་ཟད་པར་དུ་པཱ་ལི་གི་ཐོག་ཏུ་ལ་ཡང་དེ་ནི་འདུལ་བའི་གི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཕལ་ཆེ་བ་དེ་སོགས་ཐམས་ཅད་བཞུར། འོ་དེ་སོགས་ཐམས་ཅད་སྐད་ཡིག་གཉིས་ཀྱི་ཐོག་ལ་བཞག་པ་རེད། བཞག་ཚར་བའི་གི། དེ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་ད་མདོ་རྒྱུད་རིག་གཞུང་འདི་སོགས་ཐམས་ཅད་ཚང་མ་ལ་ཅིག་འཆད་ཉན་ཞིག་གི་རྒྱུ་ཡོད་མཁན་ཅིག་དང་བསྟན་པ་མི་ཉམས་པ་གོང་འཕེལ་བཏང་ཐུབ་པ་ཅན་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་ཁ་རོག་བཞག་པ་ཙམ་གྱིས་ད་རྩ་ནས་ཕན་ཐོགས་ཀྱི་མི་འདུག་ཟེར་ནས། དེ་ནས་ད་སྤྲུལ་པའི་ཆོས་རྒྱལ་ཟེར་གི་རེད། ཆོས་ཀྱི་རྒྱལ་པོ་མང་པོ་ཅིག་གིས་དེ་ནས་སྦྱིན་བདག་མཛད། ཁོང་རྣམ་པ་རྣམས་ཀྱིས་ཕར་ཚུར་བཀའ་བསྡུར་མཛད། པཎྜི་ཏ་དང་དགྲ་བཅོམ་པ་མང་པོ་ཅིག་གིས་ཡར་མར་བགྲོ་གླེང་མཛད་ནས། དེ་ནི་དེའི་སྔས་སུ་ད་ག་རེ་ཟེར་དགོས་རེད། ང་ཉན་ཐོས་པ་ཡིན་པས་ཉན་ཐོས་ཆོས་ཁོ་ན་མ་གཏོགས་གཞན་ནི་དགོས་མཁོ་མེད་ཟེར་ནས་ཀྱི་ཐེག་ཆེན་ཆོས་ལ་དོ་སྣང་མ་མཛད་པ་ལྟ་བུ། ཉམས་ལེན་མ་བྱས་པ་ལྟ་བུ། འོ་ཐེག་ཆེན་པ་ཐམས་ཅད་ཀྱིས་ང་ཐེག་ཆེན་པ་ཡིན་པས་ཉན་ཐོས་ཆོས་ལ་དགོས་པ་མེད་ཟེར་ནས་དགོས་མེད་དུ་བརྩི་བསྡད་མཁན་འདྲ་བོ་དེ་འདྲའི་དེ་འདྲའི་བྱས་ནས། མདོར་ན་རང་རང་སོ་སོ་གི་རིགས་ཅན་གང་ཡིན་པ་དེ་གི་རང་རང་སོ་སོ་གི་ཆོས་དེ་གཅིག་པོ་ཉམས་ལེན་ལ་བཞག་ནས། དེ་དགེ་འདུན་པ་ཐམས་ཅད་དེ་འདྲའི་དེ་འདྲའི་བྱས་ནས་ལོ་རབས་བརྒྱ་ཕྲག་ཁ་ཤས་ལ་དེ་འདྲའི་དེ་འདྲའི་བྱས་ཏེ་དུས་ཚོད་རྫོགས་པ་རེད། དེ་ཡིན་ན་ཡང་གྲུབ་པའི་ཆོས་རྒྱལ་ཐམས་ཅད་དང་སྐབས་དེ་ཚོ་གི་ཆོས་རྒྱལ་དེ་ཚོ་ཐམས་ཅད་ཀྱི་གཙོ་བོ་སྦྱིན་བདག་ཞིག་ཤུགས་རྒྱག་དེ་ནི་དགྲ་བཅོམ་པ་མང་པོ། གྲུབ་པའི་གི་བྱང་ཆུབ་སེམས་དཔའ། ས་ལམ་གྱི་རྟོགས་པ་རྙེད་ཚར་བའི་གི་འཕགས་པ་མང་པོ་ཡོད་བསྡད་པ་ཐམས་ཅད་གྲོས་བསྡུར་བྱས། བཀའ་བསྡུར་བྱས། ཡང་ནས་ཡང་དུ་གྲོས་བསྡུར་བྱས། ད་མ་འོངས་པ་ན་འདི་ཐམས་ཅད་ཚང་མ་ཐམས་ཅད་ང་ཉན་ཐོས་པ་ཡིན་པས་ཐེག་ཆེན་ཆོས་ལ་དགོས་མེད་ཡིན། ཁྱེད་ང་ཁོ་ཐེག་ཆེན་པ་ཡིན་པས་ཉན་ཐོས་ཆོས་ལ་དགོས་མེད་ཡིན་ཟེར་ནས་དེ་འདྲའི་བྱས་ན། མདོར་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་ཀྱི་ཆག་ཉམས་འགྲོ་རྒྱུ་འདྲ་བོ་དང་ནང་མི་མཐུན་པ་འདྲ་བོ་དེ་འདྲའི་འཁྲུག་རྩོད་ཀྱི་གཞི་འགྲོ་ས་རེད། དེ་འདྲའི་མི་འགྲོ་ཡའི་ཆེད་དུ་ལ་ཡིན་གཅིག་མིན་གཅིག་ཁྲིམས་སྒྲིག་འཛུགས་དང་མཐུན་པ་ཅིག་གི་སློབ་གྲྭ་རྒྱག་དགོས་ཀྱི་འདུག་ཟེར་ནས་དེ་ནི་གཏན་འབེབས་བྱས་ནས། དེ་ནི་སློབ་གྲྭ་རྒྱག་ས་འདྲ་བོ་དེ་ད་ད་ལྟ་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ཟེར་མཁན་ཅིག་དང་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཟེར་ནས་ད་ད་ལྟ་འདྲ་འདི་བང་ལ་དེ་ཤི་གི་ས་ཆ་རུ་འཁེལ་བསྡད་རྒྱུ་ཅིག་དེ་འདྲ་རེད། དེའི་ས་གནས་རྣམ་པ་གཉིས་ཀྱི་ནང་ལོགས་ལ་དེ་གཙུག་ལག་ཁང་རྣམ་པ་ཆེན་པོ་རྣམ་པ་གཉིས་བཞེངས། ཁྱད་པར་དུ་ཡང་དེ་ཆོས་ཕུང་84000་ལ་སོགས་པ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཆོས་བཀའ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་ཕྱོགས་རིས་ཀྱི་ཐོག་ནས་ང་ཉན་ཐོས་ཟེར་མར་འཐེན་རྒྱུ་མེད་པ། ཐེག་ཆེན་ཟེར་ཕར་འཐེན་རྒྱུ་མེད་པ། གསང་སྔགས་པ་ཡིན་ཟེར་ཚུར་འཐེན་རྒྱུ་མེད་པ་བྱས་ནས་སྒྲིག་འཛུགས་བཞག་སྒྲིག་ཁྲིམས་བཞག་དགོན་པ་གཅིག་གི་ནང་ནས་ཀྱང་། དགོན་པ་གཅིག་ཡིན་ནས་བཟུང་སྟེ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་གསུམ་གྱི་ཆོས་ཐམས་ཅད་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ་ཅིག་སློབ་སྦྱོང་བྱས་ན་མ་བྱས་ན་མི་འགྲིག་རྒྱུ། གང་ཟག་གཅིག་གི་རྒྱུད་ལ་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་སྔགས་ཀྱི་དམ་ཚིག་དེ་སྡོམ་པ་གསུམ་ཀ་དེ་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་རྒྱུ་མེད་མ་བླངས་ན་གང་ཟག་དགེ་འདུན་པ་གཅིག་ཡིན་ན་ཡང་མི་ཆོག་རྒྱུ་གི་ཁྲིམས་བཞག་འོ་དེ་འདྲའི་བྱས་ནས། གཙོ་ཆེར་བྱས་ནས་ཐེག་པ་སོ་སོ་གི་ཆོས་འཐེན་འཁྱེར་བྱེད་མི་ཆོག་རྒྱུ་གི་ཁྲིམས་མང་པོ་བཞག་དེ་འདྲའི་བྱས་ནས་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་དེ་དེ་ནི་བཞེངས་སོང་རྒྱུ་ཅིག་དེ་རེད། དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་གི་སློབ་གྲྭ་ཆེན་པོ་དེའི་ནང་ནས་ཡར་ཐོན་ཡོང་བའི་དེ་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་གསུམ་དུ་འདུག་མདོར་ན་ཅིག་མགོན་པོ་ཀླུ་སྒྲུབ་ཨཱརྱ་དེ་བ་དང་ཐོགས་མེད་དབྱིག་གཉེན་ཤོང་ལོང་ཆོས་ཀྱི་གྲགས་ཆོས་སྐྱོང་ཡོན་ཤཱཀ་རྣམ་གཉིས་དཔའ་བོ་གསུམ་འཛམ་གླིང་རྒྱན་མཆོག་རྣམས་ལ་གསོལ་བ་འདེབས་གསུངས་པ་ནང་བཞིན་བྱས་ནས་དེ་ཁོང་རྣམ་པ་ནི་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ནས་ཡར་སློབ་སྦྱོང་བྱས་ནས་ཐོན་ཡོང་དུས་ཉན་ཐོས་ཀྱི་ཐེག་པའི་ཆོས་ཐམས་ཅད། ཐེག་པ་ཆེན་པོའི་ཆོས་ཐམས་ཅད། གསང་སྔགས་བཅས་པ་ཐམས་ཅད་ཚང་མ་ཐམས་ཅད་གང་ཟག་གཅིག་གི་རྒྱུད་ལ་ཉམས་རྒྱུད་དུ་བཞག་པའི་གི་ཉམས་ལེན་གྱི་རྟོགས་པ་ཕུལ་དུ་བྱུང་སོང་། ཐེག་པ་དགུ་ཡི་ཆོས་ཐམས་ཅད་དེ་འཆད་ཉན་སྒོམ་སྒྲུབ་བྱས་པ་ལ་ད་ཐོགས་པ་མེད་གསུང་མཁན་གྱི་རྒྱུ་འདྲ་པོ་དེ་དུས་བཙུགས་ནས་དེ་གསུང་རྒྱུ་ཅིག་དེ་འདྲ་རེད། དེ་ནས་ཡར་ཐོན་འོང་པ་ཅན་གྱི་ད་པཎ་ཆེན་ལྔ་བརྒྱུད་ཀྱི་གཙུག་རྒྱན་དེ་པཎ་ཆེན་བི་མ་ལ་མི་ཏྲ་ཁོང་རེད། ཁོང་བསམ་བཞིན་སྲིད་པ་བཟུང་ནས་དེ་ནས་ཕེབས་བཞག་རྒྱུ་ཅིག་དེ་དང་མཁན་ཆེན་ཞི་བ་འཚོ་དང་གཉིས། དེ་ནས་གུ་རུ་པདྨ་འབྱུང་གནས་དང་ཁོང་རྣམ་པ་གསུམ་ཚང་མ་ཐམས་ཅད་ཁོང་གསུམ་ཀ་དེ་ནི་དེ་དཔལ་ནཱ་ལེནྡྲ་ཡི་པཎྜི་ཏ་རེད། ས་ལམ་གྱི་རྟོགས་པ་སངས་རྒྱས་ཀྱི་རྟོགས་པ་མངོན་དུ་གྱུར་ཚར་མཁན་ཅན་གྱི། དེ་ནི་དཔལ་ནཱ་ལེནྡྲ་ཡི་པཎྜི་ཏ་རེད། ཁོང་རྣམ་པ་གསུམ་དེ་བསམ་བཞིན་དུ་ལ་དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་འདྲེན་ཞུས། གདན་འདྲེན་ཞུས་པ་ནང་བཞིན་གྱི་བོད་ལ་ཕེབས། ཕེབས་པ་ནང་བཞིན་བྱས་ནས་ཀྱི་དཔལ་ནཱ་ལེནྡྲ་ཡི་གི་གཙུག་ལག་ཁང་གི་ནང་ལོགས་ལ་དགོས་རྒྱུ་ཅན་གྱི་ཁྲིམས་ག་རེ་ཡོད་པའི་ཁྲིམས་ཡིག་ལུགས་སྲོལ་ག་རེ་ཡོད་པའི་གི་ལྟ་བ་རི་མོ་དེ་དེ་དུས་ནས་སྒོ་འབྱེད་བྱས་སོང་བའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གི་བོད་ཀྱི་ཆོས་སྡེ་ཐམས་ཅད་ནང་ལ་དགོན་པ་གཅིག་གི་ནང་ལོགས་ལ་ཡང་ཉན་ཐོས་ཀྱི་ཆོས་ནས་བཟུང་སྟེ་འགོ་བཙུགས་ཏེ་གསང་སྔགས་རྡོ་རྗེ་ཐེག་པའི་མཐའ་རབ་ཏུ་མ་ཕྱིན་གྱི་བར་དུ་ཐེག་པ་ཐམས་ཅད་ཀྱི་ཆོས་ཐམས་ཅད་ཚང་ལ་མ་ནོར་བ་དེ་དང་པོ་གི་སློབ་སྦྱོང་བྱ་དགོས་རྒྱུ་ཅན་སློབ་པ་མཐའ། ཕྱིན་པའི་གི་རྗེས་སུ་གང་ཟག་རེ་རེའི་རྒྱུད་ལ་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། ཐེག་པ་རིམ་པ་གསུམ་གྱི་སྡོམ་པ་རྣམ་པ་གསུམ་པོ་དེ་གང་ཟག་གཅིག་གི་རྒྱུད་ལ་ཆ་ཚང་མ་ཚང་ལ་མ་ནོར་བའི་ཚུལ་དུ་ཉམས་སུ་ལེན་དགོས་པའི་དེ་ཚོ་ཐམས་ཅད་ཀྱི་བཀའ་སྲོལ་དེ་ཨེ་ནི་དཔལ་ནཱ་ལེནྡྲ་ནས་མར་དར་ནས་དུས་ད་ལྟ་བར་དུ་བྱུང་དགོས་རྒྱུ་ཅན་གྱི་དེ་འདྲའི་ཞིག་ནས་བྱུང་དགོས་རྒྱུ་ཅན་དེ་ཚོ་ཐམས་ཅད་རེད། དེ་ནང་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད། དེ་མ་གཏོགས་གྱུར་པའི་གི་ཅིག་དཔལ་ནཱ་ལེནྡྲ་གི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་ད་ལྟ་དེ་ནི་ཆོས་བརྒྱུད་ཐམས་ཅད་ཚང་མ་གི་སྒྲིག་འཛུགས་བཟང་པོ་འདི་འདྲ་ཅིག་རེད་མ་གཏོགས་དེའི་ཕན་ཆོད་ལ་དེ་ནི་ཉན་ཐོས་ཁོ་རང་ཚོ་ཅིག་ནང་མ་མཐུན་པ་མ་མཐུན་ནས་ང་ང་རང་གི་དགེ་རྒན་ཁོ་ཁོ་རང་གི་ཆོས་བརྒྱུད་ཟེར་ནས་དེ་ནི་མ་མཐུན་པ་རྣམ་པ་གྱིས་གསུང་རྒྱུ་ཅིག་གི་ཉན་ཐོས་སྡེ་པ་18་ལ་སོགས་པ་རྩོད་རྙོག་གི་ཐོག་ནས་ཕར་ནང་ཚུད་བྱས། འོ་ཉན་ཐོས་སྤྱི་གི་ཐེག་པ་ཆེན་པོ་ཡང་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་བཀའ་སྐུར་འདེབས་བྱེད་རྒྱུ་དང་ལོག་ལྟ་བྱེད་རྒྱུ་ལ་སོགས་པ་དེ་འདྲས་བྱས་ནས་ཐེག་ཆེན་གྱི་ཆོས་ལ་དེ་ནི་ཉམས་རྒུད་བྱེད་རྒྱུ་དང་ཕར་བཞག་སྟེ་འོ་ལོག་ལྟ་སྐུར་འདེབས་བྱེད་རྒྱུ་ཅན་ཐེག་ཆེན་པ་ཐམས་ཅད་ཀྱིས་ཡང་ང་འབྲས་བུ་སངས་རྒྱས་འདོད་མཁན་ཅན་གྱི་ཡིན་དེ་ཐོག་རྗེས་སྤྱོད་པ་གི་དེ་ནི་རྒྱུ་ཐེག་པ་ཆེན་པོའི་གི་ཆོས་ཁོ་ན་མ་གཏོགས་སྤྱོད་པའི་ཉན་ཐོས་ཆོས་ཀྱི་སངས་རྒྱས་མི་ཐུབ་པས་ན་ང་ལ་དགོས་མཁོ་མེད་ཟེར་བ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ཕྱོགས་རིས་བྱས་ནས་དེ་ནི་སོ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 ། ཐེག་ཆེན་པས་ཐེག་ཆེན་པ་ཁོ་ན་མ་གཏོགས། འོ་ཉམས་ལེན་མ་བྱས་པ་དང་སྦྱོང་བརྡར་མ་བྱས་པ། ཉན་ཐོས་པ་ཉན་ཐོས་ཁོ་རང་གི་ཆོས་མ་གཏོགས་སྤྱོད་པའི་གི་ཉམས་ལེན་བྱེད་པ་འདྲ་པོ་དེ་འདྲའི་གི་ལུགས་སྲོལ་དེ་མ་བྱུང་པ་རེད་དེ། དེ་ཐོག་མ་བྱུང་པ་དེ་དུས་ད་ལྟ་བར་དུ་བྱུང་དགོས་པ་ཐམས་ཅད་ཀྱི་བཀའ་སྲོལ་སྐུ་དྲིན་འདྲ་པོ་དེ། དེ་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་དེ་སོགས་ཐམས་ཅད་ཀྱི་བཀའ་དྲིན་བསྐུལ་བ་རེད། དེའི་བཀའ་དྲིན་དང་འཕྲིན་ལུགས་གང་ཡོད་པ་དེ་བོད་ལ་མར་དར་ཁྱབ་མཛད་སོང་མཁན་དེ་མཁན་སློབ་ཆོས་གསུམ། དེ་བི་མ་མི་ཏྲ་བཻ་རོ་ཙ་ན་འོ་ཁོང་རྣམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པ་ཅིག་དེ་འདྲ་རེད། དེ་སོགས་ཐམས་ཅད་ཧ་ལས་པའི་གི་གལ་ཆེན་པོ་རེད། ང་རང་ཚོ་ཤེས་དགོས་རྒྱུ་ཅིག་འོ་དེ་ལྟ་བུ་ཅིག་རེད་གསུངས་རེད། དགྲ་བཅོམ་500་དང་རྒྱན་དྲུག་མཆོག་གཉིས། གྲུབ་ཐོབ་80་ལ་སོགས་པའི་རྒྱ་གར་གྱི་གྲུབ་ཆེན་80་ལ་སོགས་པ་ས་དང་ལམ་གྱི་ཡོན་ཏན་ལ་དབང་འབྱོར་བ། མངོན་ཤེས་དང་རྫུ་འཕྲུལ་ལ་ཐོགས་པ་མེད་པ་དུ་མ་ཞིག་བྱོན་ཡོད་རེད་གསུངས་རེད། བྱོན་ཡོད་རེད་དེ། བྱོན་ཀྱང་དེ་ད་ལྟའི་གི་དུས་སུ་ནི་ད་ལྟ་ནི་དེ་ནི་སྔར་དེ་ལྟ་བུ་དེ་བྱོན་ནོ་ཞེས་པའི་ལོ་རྒྱུས་ཙམ་ལས་དེ་ནི་སྐྱེ་ཀྱང་ནི་མི་བཞུགས་གསུངས་པ་ཡིན་ཏེ། དེ་ད་ལྟའི་སྐབས་སུ་གཏོང་ན་ཅིག་འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་ཟེར་གྱི་མཇལ་རྒྱུ་མཐོང་རྒྱུ་དང་ཕ་རེ་གི་རྒྱ་གར་གྱི་གྲུབ་ཆེན་80་གནས་བརྟན་16་ལ་སོགས་པ་དེ་དག་ཐམས་ཅད་གང་སྐྱེ་རྒྱུ་དེ་མཇལ་རྒྱུ་མཐོང་རྒྱུ་མེད་པ་སྐུ་མྱ་ངན་ལས་ཡོངས་སུ་འདས་ཟིན་པ་ལྟ་བུ་དེ་ལྟ་བུ་ཅན་གྱི་ཡིན་དུས། ད་དེ་འདྲའི་གི་བྱུང་བ་རེད་ཟེར་བའི་ལོ་རྒྱུས་སྟོང་པ་ཙམ་གྱི་ཁ་སྐད་སྟོང་པ་ཙམ་གྱི་བཤད་རྒྱུ་ཅན་གྱི་རེད་མ་གཏོགས་མཐོང་རྒྱུ་ལྟ་དགོས་ན་མཐོང་རྒྱུ་མེད་པ། བསྟན་དགོས་ན་མཛུབ་གུ་ག་ཚོད་མེད་པ་འོ་དེ་འདྲའི་གི་རང་བཞིན་ཐུག་བསྡད་ཡོད་རེད་གསུངས་པ་རེད། དེ་ནང་ཐམས་ཅད་ཡང་མདོར་ན་ཅིག་མི་རྟག་པ་ཡིན་པའི་གི་རྒྱུ་མཚན་གྱིས་ཁོ་ནའི་སྒོ་ནས་དེ་བྱུང་དགོས་པ་ཅིག་ཡིན་དུས་གསུངས་རེད། མི་བཞུགས་གསུངས་རེད། དེ་མ་ཟད་པ་ཅིག་ད་བོད་གངས་ཅན་ལྗོངས་གཅིག་པུ་བསམ་བློ་གཏོང་དགོས་པ་ཡིན་ན། བོད་གངས་ཅན་གྱི་ལྗོངས་འདི་ཡང་ཨོ་རྒྱན་སངས་རྒྱས་གཉིས་པས་སྨིན་གྲོལ་གྱི་ནི་ཆོས་འཁོར་བསྐོར་བའི་གི་སྐབས་སུ་རྒྱལ་པོ་25། ཡེལ་པའི་གྲུབ་ཆེན་80་ལ་སོགས་པ་བྱོན་ཡོད་རེད་གསུངས་རེད། གུ་རུ་པདྨ་འབྱུང་གནས་གངས་ཅན་བོད་ཀྱི་ཡུལ་དུ་ལ་ཕེབས། དམ་པ་ཆོས་ཀྱི་སྲོལ་བཏོད་པ་ཙམ་གྱིས་མ་ཚད་དར་ཁྱབ་སྤེལ་གསུམ་དུ་མཛད། འཛམ་གླིང་ཉི་མ་དུས་གཅིག་ཏུ་ཤར་བ་ལྟ་བུ་ཅན་གྱི་བྱས་ནས་ཆོས་ཀྱི་སྨིན་གྲོལ་ལ་བཀོད། ཆོས་འཁོར་རེ་རེ་བསྐོར་འོང་པའི་སྐབས་སུ་ཡང་དེའི་སྐབས་སུ་རྗེ་དེ་ནི་སྐུ་ཚེ་དེ་ཉིད་ལ་ཡང་འཇའ་ལུས་རྫོགས་པ་ཆེན་པོའི་ལམ་ལ་བརྟེན་ནས། འོད་གསལ་རྫོགས་པ་ཆེན་པོའི་ལམ་ལ་བརྟེན་ནས་འཇའ་ལུས་རྡོ་རྗེ་འཆང་གི་ས་ལ་ཡོངས་སུ་གཤེགས་ཟིན་པའི་གི་དེ་ནི་རྒྱལ་པོ་25་དང་། དེ་ནང་གི་ཡེལ་པའི་གྲུབ་ཆེན་80་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་བྱོན་ཡོད་རེད་གསུངས་པ་རེད། དེ་བྱོན་ཡོད་རེད་དེ། དུས་ད་ལྟ་ནི་སྐྱེས་ཀྱང་དེ་བཞུགས་མི་འདུག་བ། ཚང་མ་སྐུ་མྱ་ངན་ལས་འདས་ཟིན་པ་ཤ་སྟག་རེད། དེ་ཡང་མི་རྟག་པ་ཡིན་པའི་རྒྱུ་མཚན་རེད་གསུངས་རེད། དེ་དུས་ཕྱིས་སུ་བསྟན་པ་ཕྱི་དར་སྐབས་སུ་གཏོང་ན་རྙིང་མའི་གི་དེ་ནས་སོ་སོ་ནུ་གསུམ། དེ་ནས་གསར་མ་གི་མར་མི་དྭགས་གསུམ་ལ་སོགས་པ། དེ་ནས་མཁས་ཤིང་གྲུབ་པ་བརྙེས་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་བྱོན་འདུག་བ་གསུངས་རེད། ཕྱིས་སུ་ལ་རྙིང་མའི་གི་ད་སོ་ཡེ་ཤེས་དབང་ཕྱུག་སོ་ཆེན་ཤཱཀྱ་འབྱུང་གནས། སོ་ཆུང་ཤེས་རབ་གྲགས་པ་སོགས་ནི་སོ་ཟུར། གནུབས་ཆེན་ཤེས་སངས་རྒྱས། འོ་གནུབས་ཆེན་སངས་རྒྱས་ཡེ་ཤེས་དེ་ནི་སོ་ཟུར་གནུབས་གཉགས་གསུང་གི་རྒྱུ། འོ་ད་དེ་སོགས་ཐམས་ཅད་གཉགས་ཛ་ན་ཀུ་མ་ར་དང་བཅས་པ་དེ་རྣམས་ཐམས་ཅད་ལ་དེ་ནི་ཅིག་གསང་སྔགས་རྫོགས་པ་ཆེན་པོའི་གི་ཆོས་སྒོ་ཐམས་ཅད་དེ་རིམ་པ་བཞིན་དུ་མར་བབས་ནས་བརྒྱུད་འོང་དུས་སྐབས་ལ་ཐོག་མ་སོ་ལ་བབས། བར་དུ་ཟུར་ལ་བབས། ཐ་མ་གནུབས་ལ་ལྡང་གསུངས་པ་ནང་བཞིན་བྱས་ནས་སོ་ཟུར་གནུབས་གསུམ་ལ་སོགས་པ་དང་། དེ་གསར་མ་བཀའ་བརྒྱུད་པ་གི་ཕྱོགས་ལ་བསམ་བློ་གཏོང་དགོས་དམ་བསམ་བློ་གཏོང་དགོས་པ་ཡིན་ན། དེ་ནང་གི་གཅིག་གི་མར་པ་ལོ་ཙཱ་བ་ད་བཀའ་བརྒྱུད་པའི་གི་ཐོག་མ་རེད། ཁོང་གི་བཀའ་བརྒྱུད་པའི་གི་ཆོས་སྒོ་ཐོག་མ་ཕྱེས་པ་དང་ཁོང་གི་བྱོན་པ་ནས་དུས་ད་ལྟ་གི་བར་དུ་ལ་ད་མི་ལོ་1000་དང་ད་ལོ་བརྒྱ་མེད་བཅུ་མེད་གཅིག་འགྲོ་གི་ཡོད་རེད། དེ་ལྟ་བུའི་གི་དུས་ཚོད་ཀྱི་བར་དུ་བྱུང་དགོས་པ་བྱུང་རིམ་བསམ་བློ་གཏོང་པ་ན། དེ་ནི་ཐོག་མ་བཀའ་བརྒྱུད་པའི་གི་ནང་ནས་ཐོག་མ་དེ་དེ་ནི་མར་པ་ལོ་ཙཱ་བ། དེ་གི་སློབ་མ་ལྟ་བུ་དེ་མི་ལ། དེ་མི་ལའི་གི་སློབ་མ་ལྟ་བུ་དེ་དེ་ནི་དྭགས་པོ་ཆོས་རྒྱལ་ལ་སོགས་པ་དྭགས་པོ་ལྷ་རྗེ་དེ་རྣམས་ཐམས་ཅད་བྱུང་བ་རེད་གསུངས་རེད། མར་མི་དྭགས་གསུམ་ལ་སོགས་པ། དེ་མཁས་ཤིང་གྲུབ་པར་བརྙེས་པའི་སངས་རྒྱས་ཀྱི་རྟོགས་པ་མངོན་དུ་གྱུར་ཟིན་པ་བསམ་གྱིས་མི་ཁྱབ་པ་ཅིག་ང་ཚོ་འཇིག་རྟེན། ཡོད་ལ་དེ་ལྟ་བུ་ཞིག་བྱོན་ཡོད་རེད་གསུངས་རེད། བྱོན་ཞིང་། དེ་དག་ཕལ་ཆེ་བ་གྲུབ་པའི་གི་གོ་འཕང་བརྙེས་ཚར་བ། ས་ལམ་གྱི་རྟོགས་པ་མངོན་དུ་ཟག་མེད་ཀྱི་རྟོགས་པ་མངོན་དུ་གྱུར་ཚར་བ་ཤ་སྟག་རེད་གསུངས་རེད། གོ་འཕང་བརྙེས། འབྱུང་བ་བཞི་ལ་རང་དབང་དུ་གྱུར་ཟིན་པ་ཅན་གྱི་འདི་འབྱུང་བ་བཞི་གི་གནོད་པ་དང་མེ་ཆུ་དུག་མཚོན་ལ་སོགས་པ་སོགས་ཀྱི་འཇིགས་པ་ཐམས་ཅད་དུ་ཡོངས་སུ་བྲལ་ཟིན་པ་ཅན་གྱི་འབྱུང་བ་ལྔ་ལ་རང་དབང་གྱུར་ཟིན་གྱི་ཤ་སྟག་རེད་གསུངས་རེད། འབྱུང་བ་བཞི་ལ་རང་དབང་དུ་གྱུར། དངོས་པོ་དངོས་མེད་དང་དངོས་མེད་དངོས་པོར་བྱེད་པའི་གི་རྫུ་འཕྲུལ་ཡ་མ་ཟུང་དུ་བསྟན་ཐུབ་མཁན་ལྟ་བུ་དེ་འདྲ་རེད་གསུངས་རེད། མི་ཡི་མི་ཚེ་མི་གི་ད་རྩ་མེད་བྱེད་པའི་གི་འབྱུང་བ་ཆེན་པོ་བཞི་གི་འཇིགས་པ་རྣམ་པ་བཞིར་གསུངས་བཏང་ན་མེ་གིས་འཇིགས་ན་ཟེར་ན་ཡང་ཚིག་ཐུབ་གི་མ་རེད་གསུངས་རེད། ཆུ་ལ་སྐྱོན་ན་ཡང་ཁྱེར་ཐུབ་གི་མ་རེད་གསུངས་རེད། ས་གི་འབྱུང་བ་ས་གི་གནོད་པ་ཐམས་ཅད་དུ་བྲལ་ཚར་མེད་དེ་ས་ཡི་མི་སད་མི་ནན་གསུངས་རེད། གཡང་ལ་མི་ལྷུང་། འབྱུང་བ་བཞི་གི་གནོད་པ་དང་ནི་བྲལ་བ་ཤ་སྟག་ཡིན་ཏེ་གསུངས་རེད། དེ་ཡིན་པའི་གི་དཔང་རྟགས་འདྲ་པོ་དང་བདེན་དཔང་འདྲ་པོ་དེ་ག་རེ་སྒོ་ནས་བྱེད་ཐུབ་གི་རེད་ཟེར། དཔེར་ན་རྗེ་བཙུན་མི་ལ་རས་པ་ལ་གསུངས་རེད། དཔེར་ན། རྗེ་བཙུན་མི་ལ་རས་པ་བལ་ཡུལ་གྱི་ནི། སྙེ་ཤང་དེ་ནི་ཀ་ཏ་ཡི་ཕུག་ལ། དེ་ནས་གསུང་སྐད་བྱས་ཏེ་བཞུགས་བསྡད་པའི་གནས་སྐབས་ན་གསུང་ར་སྐབས་དེ་བོད་ཀྱི་ཕུག་པ་ནང་ལོགས་ན་དེ་ཁོང་སྒོམ་རྒྱག་དེ་ནས་ཉིན་མཚན་དུས་དྲུག་ལ་སྒོམ་ཁོ་ན་རྒྱག་ནས་དེ་ནས་བཞུགས་བསྡད་ཀྱི་བར་བ་གསུང་ར་རྗེ་བཙུན་མི་ལ་རས་པ། དེ་བཞུགས་བསྡད་པའི་སྐབས་སུ། དེ་ནས་རྔོན་བསད་མཁན་གྱི་རྔོན་པ་མང་པོ་འོང་ནས་ཁྱོད་མི་རེད་དང་འདྲེ་རེད་ཟེར་ནས་ཐོག་མ་བོས་དེ་རེད་གསུངས། དེ་ནས་རྗེ་བཙུན་མི་ལ་རས་པ་མགོ་གི་རལ་པ་ནི་ཧ་ཅང་གི་སེམས། དེ་ནས་ཁོང་གིས་ཅིག་ཞིག་ཞལ་ལ་བཞེས་རྒྱུ་གི་ཟས་དང་ཆུ་ལ་སོགས་པ་དེ་སོགས་ཐམས་ཅད་ནི་ཅི་དགའ་ཅི་ཞིག་ཡོད་མ་རེད། དེ་ནས་དཀའ་བ་བརྒྱ་ཕྲག་ཁྱད་དུ་བསད། ངལ་བ་བརྒྱ་ཕྲག་དང་དུ་ལེན་ཟིན་པ་ནང་བཞིན་བྱས་ནས་སངས་རྒྱས་དམ་པའི་ཆོས་དེ་དང་འབྲས་བུ་མཆོག་གི་དངོས་གྲུབ་ཁོ་ན་མ་གཏོགས་དྲན་རྒྱུ་མེད་པ་ཅིག་བྱས་ནས། དེ་ནས་སྒོམ་པ་ཉིན་མཚན་དུས་དྲུག་ལ་ཡ་མ་བྲལ་བའི་ཚུལ་དུ་བྱས་ནས་གནས་དགོས་པའི་རྒྱུ་མཚན་གྱིས་སྐུ་ཤ་སྐམ་ཧ་ལས་པའི་གི་ཅིག་འབྱུང་པོ་འདྲེ་ལ་སོགས་པའི་གི་དེ་ནས་གཟུགས་ཅན་ལྟ་བུ་གི་སྣང་ཐུབ་པ་ཅན་གྱི་དེ་འདྲ་བྱུང་བསྡད་ཡོད་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྔོན་བསད་མཁན་གྱི་རྔོན་པ་ཐམས་ཅད་ཀྱིས་རེག་འོང་དུས་ཙམ་ནས་དེ་ལྟ་ཁ་སྐད་ཀྱི།